ཡོང་དུས་ལྟ་གི་འདུག་ད་གསལ་ཁ། གསལ་ཁ་ཡོང་གི་འདུག་ནིའུ་ཡོག་དང་ནིའུ་ཇར་སི་ལ་བཞུགས་མཁན་མི་མང་ཡོངས་དང་ད་ནང་བཞིན་ཕྱི་རྒྱལ་ཁབ་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ། དེ་རིང་དེ་ལ་ང་ཚོ་གི་སྤྱི་ཟླ་7པའི་ཏ་རིག་26། ད་ལྟ་ང་ཡོད་བཞག་པའི་ས་ཆ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་དུ་དང་ད་ནང་བཞིན་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ས་ས་ཆ་དེ་ལ་ངས་བཞུགས་ཀྱི་ཡོད་ལབ་ཞུ་ཡ་དང་། ད་ང་ཚོ་གི་འདིར་མ་ཕྱིན་ནས་ང་ཚོ་ཉི་མ་ཉི་མ་ལ་ག་རེ་ག་རེ་གནས་སྟངས་ག་རེ་ག་རེ་ཆགས་ཡོད་མེད་སྐོར་ལ་ཨབ་ཌེཊ་འདྲ་བོ་ཅིག་རྟག་པར་ཅིག་ང་ཚོ་སྐུ་ཟླ་ཕྱེད་ཀ་ནས་ང་ཚོ་གི་ལའིབ་བྱེད་ཀྱི་ཡོད་རེད་ལབ་ཞུ་ཡས་ཡིན། སྤྱི་ཟླ་7པའི་ཏ་རིག་28་2026ཆགས་བསྡད་ཡོད་ལབ་ཞུ་ཡས་དང་། ཨ་ནི་དེ་ཞོགས་ཀས་ཆུ་ཚོད་8པ་ནས་བྱས་ནས་དགོང་དག་ཆུ་ཚོད་9དང་ཕྱེད་ཀ་10པ་ཙམ་ལ་དགེ་བཤེས་ལགས་ཀྱིས་དང་མི་མང་ཨ་ནི་ཞོགས་ཀས་ཆུ་ཚོད་8པ་ནས་བྱས་ནས་དགེ་བཤེས་ལགས་ཀྱིས་འགན་འཁུར་ནས་ང་ཚོ་དེ་ལ་གསུར་བཏང་ཡས་དང་། ད་ནང་བཞིན་ཨ་ནི་ཉིན་གུང་རྒྱབ་ནས་ཆུ་ཚོད་4པ་5པ་ནས་ང་ཚོ་གི་ཞལ་འདོན་སྐྱོར་ཡས་རེད། ད་ནང་བཞིན་སྐྱབས་འགྲོ་སྐྱོར་ཡས་རེད། སྨོན་ལམ་འདོན་ཡས་རེད། ད་ནང་བཞིན་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་དེ་དང་མཉམ་དུ་ལ་ཨ་ནི་ཆུ་ཚོད་ཕྱེད་ཀ་རིང་ལ་ང་ཚོ་གི་སྐད་འབོད་འདི་མུ་མཐུད་ནས་ང་ཚོ་གི་ས་ཆ་ད་ག་རང་ལ་བྱེད་སྡོད་ཀྱི་ཡོད་ལབ་ཞུ་ཡས་ཡིན། འདི་ང་ཚོའི་ནམ་རྒྱུན་གྱི་རེ་གུ་ལར་འདྲ་བོ་རེད། འགྲོ་དང་འགྲོ་བཞིན་པ་རེད། དམིགས་བསལ་གྱི་ད་ལྟ་དུ་ཨ་ནི་ཉིན་གུང་གི་ད་དེ་ལ་མི་མང་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ས་ཆ་ཕྱོགས་མང་པོ་ནས་མང་པོ་ཞིག་དབྱིན་ཇི་སླེབས་ཀྱི་ཡོད་རེད། བོད་པ་སླེབས་ཀྱི་ཡོད་རེད། ད་ནང་བཞིན་ད་ང་ཚོ་དེ་ལ་ཝོ་ལན་ཊི་ཡར་དང་བླངས་དེ་ཚོ་ཉིན་གུང་དང་དགོང་དག་ཆུ་ཚོད་24དེ་ལ་ཡོད་པ་འདྲ་ཞིག་རེད། དང་བླངས་ཞིག་གི་དང་བླངས་ཀྱི་འགན་འཁུར་ནས་རེད་བ་ཅིག་ཡོད་པ་འདྲ་ཞིག་རེད་ལབ་ཞུ་ཡ་ཡིན། ཨ་ནི་མི་མང་སོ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 ་ངོས་ནས་ང་ལ་འབྲེལ་བ་བྱས་ན་རེད། དེ་ཐུག་ན་རེད། ད་ང་གཅིག་ཚེ་ག་རེ་ཁ་ཐུག་རོགས་ཞུ་ཡ་རེད། ག་རེ་དགོས་པས་ག་རེ་དགོས་པས། ཨ་ནི་འདི་ཁྱེར་ཤོག་འདི་ཁྱེར་ཤོག་ངས་རྟག་པར་དེ་ངས་ལབ་ཀྱི་ཡོད་རེད། ད་སོ་སོ་ད་བུ་རེད་བུ་མོ་རེད་རེད་བ། ནོར་བུ་ག་རེ་དགོས་ནོར་བུ་ག་རེ་དགོས་ལབ་དུས་ཙམ་པ་ལ་ངས་འདི་ཁྱེར་ཤོག་འདི་ཁྱེར་ཤོག་འདི་ཁྱེར་ཡོང་ན་ཡག་པོ་ཡོང་ས་རེད། ད་རྟག་པར་ངས་ཀྱི་ད་དེ་རེད། ད་སོ་སོ་གི་ཕར་ཕྱོགས་ལབ་མཁན་ཅིག་གིས་མཐོང་ཁྲིད་ནས་ང་རང་གིས་ད་ག་རང་ལ་ཕ་རེམ་ཅིག་ཏུ་ཁ་ཐུག་ར་ལབ་བཞག་གི་ཡོད། ཅ་ལག་ག་རེ་ཡིན་ན། ལབ་དུས་ཙམ་པ་ལ་དེ་རིང་དེ་ལ་ཉིན་གུང་ཞལ་ལག་རེད། ད་ག་ནང་བཞིན་གསོལ་ཇ་རེད། བིས་ཀུཊ་འདྲ་མིན་རེད། མང་པོ་ཞིག་དེ་ཉིན་གུང་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ཆུ་ཚོད་4པ་5པ་ནས་ང་ཚོ་ཞལ་འདོན་འདོན་ཡས་དང་ཨ་ནི་འདི་ཞལ་འདོན་ཚར་བ་དང་ཨ་ནི་ང་ཚོ་སྐད་འབོད་འདི་རྟག་པར་ཡོད་པ་བྱས། ཨ་ནི་ངས་དེ་ཆུ་ཚོད་4པ་5པ་ནས་ཨ་ནི་ད་ལྟ་ང་ཚོ་གི་ད་ལྟ་སློབ་གྲྭ་ང་ཚོ་གི་ཉིན་གུང་སློབ་གྲྭ་གི་རྒན་ལགས་གྲགས་པ་ཡེ་ཤེས་ལགས་ཀྱི་ཡན་ལག་ཡོད་ར། ཡན་ལག་མཆོད་མེ་གློག་གི་མཆོད་མེ་དེ་100ལབ་དུས་ཙམ་པ་བོག་སི་གཅིག་ནང་ལ་པིས་100འདུག་དེ་འདྲ་ཅིག་ང་ཚོ་ལ་ཞལ་འདེབས་གནང་སོང་། ང་ཚོ་དང་བླངས་ངོས་ནས་སླར་ཡང་བཀའ་དྲིན་ཆེ། སོ་སོ་གི་སེམས་ཤུགས་ཁྱེར་ནས་དེ་ལ་དང་བླངས་ཀྱི་ཁྱེར་འོང་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ད་ག་ནང་བཞིན་གཉིས་པ་དེ་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ཨ་ནི་དེ་ལ་ང་ཚོ་མདང་དགོང་ཁྱེད་གཉིས་ཀ་ང་ཚོ་སྐད་ཆ་རོགས་བྱུང་སོང་རེད་བ། མོ་རང་གི་མོ་རང་སི་ཊུ་ཌེན་ཊི་རེད་ཤག་ཡིན། དེ་ལ་མཚམས་མཚམས་ཆར་པ་རྒྱག་དུས་ཙམ་པ་ང་ཚོ་དེ་དཔེ་ཆ་དང་དུག་ལོག་དང་ད་འདྲ་མི་འདྲ་མང་པོ་ཞིག་བཞག་གི་ཡོད་རེད། དེ་བ་ལ་རེད་བ། ཨ་ནི་མཚམས་མཚམས་ཆུ་གིས་སྦང་གི་འདུག་བ། ཤོག་གུ་བཏུམ་ན་རེད། བོག་སི་བཏུམ་པ་ན་བཏུམ་ན་བཏུམ་ཚར་ཚོད་མི་འདུག་མོ་རང་གིས་དེ་ལ་ད་ང་ཡང་སྐད་བཤད་ནས་བོག་སི་ཞིག་ཉོ་གི་ཡིན། བོག་སི་ཁྱེར་སླེབས་ཀྱི་ཡིན་ཟེར། ང་ཚོ་གི་པ་ལ་སི་ཊིག་བིན་ཟེར་བ་བོག་སི། དེ་འདྲའི་ཁ་ཤས་ཤིག་མོ་རང་གིས་དེར་ཉོས་ནས་ཁྱེར་ཤག་དེ་དང་མཉམ་དུ་ལ་མོ་རང་གི་བེ་ཊི་རི་ཆག་པ་སྔོན་མ་སྔོན་མ་པ་ནི་ཁྱེར་སླེབས་རེད། ད་ལྟ་ཁྱེར་སླེབས་ཤག་ར། བེ་ཊི་རི་རེད་བ། ཡང་ང་ཚོ་ཡན་ལག་པའི་བེ་ཊི་རི་དེ། དེ་འདྲ་ཞུ་གི་ད་ལྟ་མོ་རང་དེ་ང་རྒྱབ་ནས་ལངས་བསྡད་ཤག་མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་དང་པོ་མི་ཁ་ཤས་ཀྱིས་དེ་མཆོད་མེ་རེད། བེ་ཊི་རི་ཨིན་དེ་ཁྱེར་སླེབས་ཟེར་བ། དེ་བར་དུ་ལ་ང་དྲན་པ་བྱས་འདུག་ཟེར་བ། ཨ་ནི་དེ་འདྲ་ལ་མིང་དོན་མོ་ཐོག་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རུང་དེ་རིང་ཕྱི་ཟླ་7པའི་གི་ཏ་རིག་28ཀྱི་ཨབ་ཌེ་ཊི་འདྲ་བོ་དེ་ད་ག་རང་ཡིན་ལབ་ཞུ་ཡ་དང་། དེ་ལ་རྟག་པ་ནང་བཞིན་དེ་ལ་རེད། ང་ཚོ་དེ་ཞལ་འདོན་སྐྱོར་ཡ་དང་ད་ག་ནང་བཞིན་ཞལ་འདོན་ཚར་བ་དང་སྐད་འབོད་བྱས་ཏེ་ང་ཚོ་གི་དང་བླངས་ངོས་ནས་མུ་མཐུད་ནས་རྟག་པ་ཞིག་དེ་འདྲ་ཅིག་བྱེད་འདོད་ཡོད་ལབ་ཞུ་ཡ་དང་། མི་མང་ངོས་ནས་དཔེ་མི་སྲིད་སེམས་ཤུགས་ཚ་བོ་ཞེ་པོ་འདུག་ར་བ། དཔེ་མི་སྲིད་སེམས་ཤུགས་འདུག་དེ་སླེབས་པ་དང་ཆུ་སྦྱིན་བདག་རེད། ག་རེ་ཡིན་ན་ཅིག་སོ་སོ་རང་གི་ཁྱེར་སླེབས་དང་དེ་མ་གཞི་ ང་ལ་འབྲེལ་བ་བྱས་ནས་ཅ་ལག་ག་རེ་འཁྱེར་ཡོང་ཡས་དང་ཆུ་ཉོ་ཡས་དང་འདི་འདི་ཉོ་རོགས་བྱེད་འདི་འདི་ཉོ་རོགས་བྱེད་ལབ་ཡིན་ཙམ་པ་དངོས་གནས་དྲང་གནས་ཁོ་རང་ད་ལོ་ང་ཚོ་བོད་པ་ཚང་མ་དེ་ཏོ་95་རྡོག་རྩ་གཅིག་སྒྲིལ་སྒང་ལ་དྲིལ་བ་འདྲ་ཞིག་ངས་མཐོང་གི་འདུག་རེད་བ། ད་ལོ་ཡིན་ན་མུ་མཐུད་ནས་100%་ལབ་ཐུབ་ཀྱི་མ་རེད་དེ། ཨ་ནི་རྡོག་རྩ་གཅིག་སྒྲིལ་བོད་པ་ཚང་མ་མཉམ་དུ་བྱས་ནས་རྡོག་རྩ་གཅིག་སྒྲིལ་སྒང་ལ་ཚང་མ་གཅིག་གི་འཆམ་པོ་སྒང་ལ་འགྲོ་ཐུབ་ཡས་ཀྱི་ང་རང་སྤོབས་པ་ཆེན་པོ་དང་ཨ་ནི་ང་རང་གི་འདི་སྒང་ལ་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད། ཚང་མ་ལ་འོ་དེ་ཞུ་ཡས་གཅིག་དང་ད་ག་ནང་བཞིན་དགོང་དག་ཚེས་ལ་ང་ཚོ་གི་ཁ་ལོ་བ་ཡོད་རེད། ཆུ་ཚོད་3་པ་དང་4་པ་ནང་ལོགས་ལ་རེད། ཁ་ལོ་བ་དེ་ཚོ་གི་དེ་ལ་ཨ་ནི་དེ་བར་དུ་ལ་ང་ཚོ་གི་གློག་གི་འདི་དམར་པོ་འདི་བཞག་ཡོད་རེད། ཁ་ཚོ་མོ་ཊ་སླེབས་དུས་ཙམ་པ་མོ་ཊ་སླེབས་དུས་ཙམ་པ་དང་སེ་གལ་འདི་བར་དུ་སེ་གལ་ལ་ཡར་མར་ཞུ་དུས་ད་མིག་ལ་ད་དེ་ལ་ཅ་ལག་ཅིག་ཡོད་ལ་དེ་གི་མིག་གི་སའིན་གྱི་མཐོང་ཡ་ཆེད་དུ་ང་ཚོ་གློག་དམར་པོ་འདི་དེ་ལ་ཞལ་འདེབས་འབྱོར་སོང་། ད་ནང་བཞིན་ང་ཚོ་གི་མའི་ཀལ་ལབ་དུས་ཙམ་པ་ཨ་ནི་ཁོ་རང་གི་དགོང་དག་ཚེས་ལ་ཆུ་ཚོད་4་པ་ཟེར་དུས་ཆེ། ཡིན་ནའི་ཁོ་རང་ང་གྲོགས་པོ་རེད་དེ་དགོང་དག་ཁོ་རང་གི་ཇ་ཇ་དམ་གང་ཚེས་ལ་དེ་ལ་ད་དེ་ལ་ཞུ་མཁན་འདི་ཡོད་རེད། དང་བླངས་པ་དེ་གས་འདི་ཡོད་རེད། ཚང་མ་ལོ་ལ་ནི་ཁོ་རང་གི་ཇ་ཡིན་དེ་ཁྱེར་སླེབས་ད་དེ་ཇ་ད་རྟག་པར་ཁོ་རང་ཁྱེར་སླེབས་ཀྱི་ཡོད་རེད། མ་འོངས་པ་དེ་ཡིན་ནའི་ཡང་དེ་ཁ་ལོ་བ་མང་པོ་ཡིན་དེ་གི་རེད་བ། མཚན་ལ་རེད་བ། ཤིང་ཏོག་རེད། ཇུས་རེད། ཇ་རེད། ཅ་ལག་སྣ་ཁ་མང་པོ་ཞིག་ཁོ་རང་ཚོ་ཁྱེར་སླེབས་ཀྱི་རེད། དེ་ངས་ད་ལྟ་གི་དང་བླངས་པ་བརྒྱུད་ནས་ཁོ་ཁ་ལོ་བ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་དེ་ཞུ་ཡིན་འགྲོ་སོང་། ད་ད་ལོ་གི་ད་ལྟ་གི་ཕྱི་ཟླ་7་པའི་ཏ་རིག་27་2026་གི་ཨབ་ཌེ་ཊི་འདྲ་བོ་ཅིག་ད་ག་རང་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་སང་ཉིན་གནངས་ཉིན་མཇལ་ཡོང་། བོད་རྒྱལ་ལོ་ལ་ཞུ་ཡ་ཡིན། ཚང་མ་ཐུགས་རྗེ་ཆེ། ད་དངོས་གནས་བྱས་ན་ད་ཡིན་ང་ཚོ་4་པ་སླེབས་པར་དེ་རྩིས་ཤིག་ང་རང་གི་ཡང་ང་རང་ཚོང་པ་ཡིན་བསམ་ས་ཏེ་ཞིག་ཡང་དེ་འདྲའི་ཚོང་བར་དུ་ལ་ལས་ཀ་རོགས་ཞིག་ཁེལ་སོང་རེད་བ། ཏེ་ཞིག་ཆུ་ཚོད་1-2་ཞིག་དེ་ལ་ལེ་ཊི་འདྲ་བོ་ཆགས་སོང་། ཚང་མ་ལ་དགོངས་དག་ཞུ་ཡ་ཡིན་རེད་བ། འོ་དེ་ལ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་སྐད་ཆ་ཞིག་འདི་ཞུ་འདོད་ཅེས་སོང་རེད་བ། ད་ལྟ་ང་ཚོ་གི་ནིའུ་ཡོག་དང་ནིའུ་ཇར་སི་ད་སློབ་གྲྭ་ཁག་མང་པོ་ཞིག་ད་ལྟ་སམ་མར་བྷི་རེག་ཆགས་བསྡད་ཡོད་རེད། སམ་མར་བྷི་རེག་ཆགས་དུས་ཙམ་པ་ལ་སོ་སོ་གི་སྤུ་གུ་དེ་ལ་དེ་ལ་ཁྱེར་ནས་ཡོང་པ་ཡིན་པ་ཡིན་ན་མ་འོངས་པ་ང་ཚོ་གི་སོ་སོ་སྤུ་གུ་ལ་ཀླད་པ་ནང་ལ་བླུག་ཡས་དཔེ་མི་སྲིད་གལ་ཆེན་པོ་རང་ཞིག་མཐོང་གི་འདུག་རེད་བ། གང་ཞིག་ལབ་པ་ཡིན་ན་ང་ཚོ་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་སོ་སོ་རྒྱལ་ཁབ་དང་སོ་སོ་མི་རིགས་ཀྱི་ལ་རྒྱ་དེ་དག་ལ་སོ་སོ་གི་གཟུགས་པོ་ཆ་ཚང་ཞིག་རང་སྲོག་བློས་བཏང་བྱས་རེད་བ། དེ་ལ་ཅིག་ལྟོས་བཞག་པ་ཡིན་ན་མ་འོངས་པ་སོ་སོ་སྤུ་གུ་དེ་ཆེན་པོ་ཆགས་པ་ཡིན་ན་འདི་ས་ཆ་ལ་ང་སླེབས་ཡིན་ལབ་ཞིག་སོ་སོ་སྤུ་གུ་གིས་དྲན་གྱི་ཡོད་རེད་བ། འདི་ང་བསམ་བློ་འཁོར་སོང་རེད་བ། ག་ཅིག་ལབ་ན། དཔེ་བཞག་པ་ན་ང་ཚོ་ཕྱི་རྒྱལ་གྱི་སྤུ་གུ་དེ་ཚོ་ཨིན་དེ་ཡོད་རེད། མིའུ་ཛིམ་དང་སྔོན་མ་སྔོན་མ་གི་སྒྲུང་རྙིང་པ་དང་ཁང་པ་རྙིང་པ་ལ་ཨ་ནི་དབྱིན་ཇི་དེ་ཚོ་གིས་སོ་སོ་སྤུ་གུ་དེ་ཕར་ལྟ་ག་ཁྲིད་ཀྱི་ཡོད་རེད། རེད་བ། སོ་སོའི་སྔོན་མ་རྒྱལ་རབས་དང་ལོ་རྒྱུས་དང་དེ་ཚོ་ཕར་ལྟ་ག་ཁྲིད་ཀྱི་ཡོད། མིའུ་ཛིམ་དང་འདྲ་མི་འདྲ་ལ་མང་པོ་ཁྲིད་ཀྱི་ཡོད་ར། ད་ང་ཚོའི་གི་སྤུ་གུ་དེ་ཚོ་གི་སོ་སོ་གི་ང་ཚོ་གི་བོད་རྒྱལ་ཁབ་དོན་དག་ལ་རང་སྲོག་བློས་བཏང་བྱེད་མཁན་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་ག་རང་ལ་ཅིག་ཁྲིད་ཐུབ་པ་ཡིན་ན་མ་འོངས་པ་ཏན་ཏན་ཁོ་ལ་ལོ་10-20་སོགས་ལ་ང་ཚོ་སྤུ་གུ་གི་ཀླད་པ་ལ་ད་ག་རང་འཛུལ་འཛུལ་ནས་བསྡད་ཀྱི་རེད་བསམ་གྱི་འདུག་ར། ག་ཅིག་ལབ་པ་ཡིན་ན། ང་ཚོ་གི་བོད་པ་དེ་རང་བཙན་མེད་པའི་སྐྱོན་གྱིས་ཁོང་ག་རེ་བྱས་ནས་སྐུ་སྲོག་བློས་བཏང་བྱས་རེད་ལབ་ཞུ་བ། དེ་འདྲའི་སྐོར་ལ་སློབ་དེ་དཔེ་མི་སྲིད་ངས་ཡག་པོ་ཞེ་དྲག་མཐོང་གི་འདུག་ཡིན་ནའི་ང་དེ་འདྲའི་གི་དེ་ཆབ་སྲིད་པ་ཡིན་ཏེ་མཁས་པ་དེ་ཡིན་ཏེ་གང་དགོས་ཤེས་མེད་རེད་བ། དེ་འདྲའི་ཅིག་ཏིས་གནས་སྟངས་ཅིག་རོབ་ཅིག་བཤད་བྱས་པ་ཡིན་ན་མི་མང་ཚང་མ་མཁྱེན་གྱི་རེད་བ། འོ་དེ་འདྲའི་འདྲ་བོ་ཞིག་ཡིན་རེད་བ། སོ་ད་ལྟ་དེ་སམ་མར་གྱི་སློབ་གྲྭ་དེ་གོང་ཚད་ཆགས་དུས་ཙམ་པ་ལ་སོ་སོ་སྤུ་གུ་དེ་ལ་ཅིག་ཁྲིད་ནས་ཅིག་ལྟ་བ་ཡིན་ན། པར་འདྲ་བོ་རེ་བརྒྱབ་པ་ཡིན་ན་མ་འོངས་པ་ལོ་10-15་ཅིག་ལ་སོ་སོ་སྤུ་གུ་དེ་ད་ག་བ་ཡིན་ན་ཅིག་ལས་ཀ་ཡག་ས་ཅིག་ལ་བྱེད་པ་ཡིན་ན་ང་ཚོ་བོད་པའི་མི་ཞིག་སྔོན་མ་དེ་འདྲ་ནས་ཆགས་ཡོད་རེད། ད་བོད་རྒྱལ་ཁབ་དེ་འདྲ་དེ་འདྲ་ཅིག་བྱེད་ཡི་རེད་ལབ་ཞིག་བ། སོ་སོ་དབྱིན་ཇི་ཡིན་ན་རེད། སོ་སོ་ག་འདྲ་ཅིག་ཡིན་ན་ལ་སྐད་བཤད་གི་རག་གི་རེད་བ། དེ་ཅིག་དེ་འདྲ་ཅིག་ངས་ཀྱི་ཞུ་འདོད་བྱུང་སོང་ལབ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཕྱི་ཟླ་7་པའི་ཏ་རིག་28་2026། དེ་རིང་ལ་ང་མཚམས་བཞག་ཡིན། ཨ་ནི་བློ་བཟང་ལ་ཅིག་བཤད་ཡོད་པས། ཤོད་དང་ཤོད་ཤིག་ལྷན་རྒྱས་སྐུ་ཁམས་བཟང་། ད་འདི་གི་གནས་སྟངས་འདི་གཅིག་ཞུ་སྙིང་འདོད་སྤྱི་དང་། ད་རྟག་པར་གཅིག་བཤད་ན་ཡང་ལྕགས་ཟིང་པོ་རུ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་གང་ལྟར་ཀྱང་ད་ང་ཚོ་འདི་གཅིག་མི་མང་ཙི་འདྲ་བོ་སླེབས་པ་ཡིན་ན་ང་རང་ཚོ་ད་གཅིག་ག་ཚོད་སོ་སོ་གི་དཔའ་བོ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་མཁན་འདི་ཁོ་རང་རང་སྲོག་བློས་བཏང་ནས་ཕེབས་ཚར་བ་རེད་དེ། འདིའི་མཇུག་ལ་ཡང་མི་འདུག་ད་ཟེར་ཡ་ཆགས་ཀྱི་རེད་བ། ཨ་ནི་གཅིག་ནས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལྟ་བསྡད་ཡོད་རེད། གཉིས་ནས་དགྲ་བོ་རྒྱ་དམར་ནག་གིས་ལྟ་བསྡད་ཡོད་རེད། སོང་ཙང་ང་ཚོས་དཔའ་བོ་བློ་དགའ་གི་ད་ག་ཟུག་རེད། རྒྱབ་ལོགས་ལ་ཡ་ང་ཚོ་ཡོད་ད། དཔའ་བོ་བློ་དགའ་གཅིག་པོ་མ་རེད་ཟེར་ཡ་འདྲ་བོ་ཅིག་ད་ང་རང་ཚོ་དཔེར་ན་ད་ནིའུ་ཡོག་ནང་ལོགས་ལ་ཡ་མི་ག་ལ་གང་འཚམ་འབྱོར་ད་མང་པོ་ཞུས་ཚར་བ་ཡིན་ཡང་། སྐྱ་ཟིང་པོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་གང་ལྟར་ཀྱང་ང་ཚོ་ནམ་རྒྱུན་ཞུས་བསྡད་ཡ་དེ་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། ནིའུ་ཡོག་ནང་ལོགས་ལ་ཡ། ཨ་ནི་ག་ཟེར་རེད། མི་ཚང་མ་ལོ་ལས་ཀ་བྱེད་དགོས་རེད། ང་ཚོ་ལས་ཀ་བྱེད་དགོས་ཀྱི་རེད་ད། མི་ཚང་མ་གཉིད་ཉལ་དགོས་རེད། མི་ཚང་མ་ཟ་དགོས་རེད། དཔའ་བོ་བློ་དགའ་ཡི་ད་ག་རང་རེད། ཁོ་རང་སྐྱིད་པོ་བཏང་དགོས་ཀྱི་རེད། ཁོ་རང་ལ་རྒྱལ་ཁབ་དགོས་ཀྱི་རེད། ཁོ་རང་ལ་མི་རིགས་དགོས་ཀྱི་རེད། རྒྱལ་ཁབ་དེ་ལ་རང་བཙན་དགོས་ཀྱི་རེད། འདི་འདྲས་བྱས་ནས་མ་འོངས་པ་ལ་ཡ་དངོས་གནས་དྲང་གནས་བོད་ཀྱི་ཨ་ནི་མི་རིགས་དེ་ལ་ཡ། བོད་མི་རིགས་དེ་ལ་ཡ་རང་བཙན་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་བྱུང་ན་བསམ་པའི་ཀུན་སློང་གི་ཐོག་ནས་ཨ་ནི་ཁོ་རང་སྐུ་ལུས་མེ་མཆོད་དུ་ཕུལ་བཞག་ཡོད་རེད། སོང་ཙང་ད་འདི་ལ་བདག་པོ་དེ་སུས་རྒྱག་དགོས་རེད་ན། ང་ཚོ་མགོ་ནག་རྩམ་ཟས་ཡོངས་ཀྱི་ཨ་ནི་འགན་རེད་བསྡད་ཡོད་རེད། སོང་ཙང་ཚང་མ་ལོག་གི་ཁྱུག་ཏུ་ཁྱུག་ཏུ་ཕེབས་ཐུབ་པ་ཡིན་ན་ཡག་པོ་འདུག་ད་ཚང་མ་ལོག་ལས་ཀ་བྱེད་དགོས་རེད། ང་ཚོ་ཡང་ལས་ཀ་བྱེད་དགོས་ཀྱི་རེད་ད། སོང་ཙང་ཚང་མ་གུང་སེང་ཉི་མ་གཅིག་ལ་ཡོད་མ་རེད། ཚང་མ་ཉི་མ་གཅིག་ལ་འཛོམས་ཤོག་ལབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་དེ་དཔའ་བོ་གི་བདག་པོ་ང་ཚོ་ཡིན་ད་ལ་ནི་གདོང་པ་ཅིག་སྟོན་ག་སླེབས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་འདྲ་བོ་ཅིག་ད་ཞུ་ཡ་ཡིན། ཨ་ནི་སྤྱི་བཏང་གི་ད་ལྟ་བར་དུ་ཚང་མ་ཧུར་ཐག་འབད་ཐག་གནང་གི་འདུག་མ་ཚད་པའི་ཅིག་ཕྱི་རྒྱལ་བོད་པ་མ་ཡིན་པའི་གི་ཅིག་འདུག་བ་ལ་ཡ། ག་ཟེར་རེད། གནས་ཚུལ་ལྟ་ཞིབ་བྱེད་མཁན་སླེབས་ཀྱི་འདུག་ཡང་མི་ཁ་ཤས་དོགས་པ་ཟ་དགོས་ཡ་དེ་འདྲའི་སླེབས་ཀྱི་འདུག་ད་གང་ལྟར་ཡང་ང་ཚོ་འདི་ལ་དགོས་ཡ་དེ་གལ་ཆེ་ཤོས་རེད་ཤག་ཟེར་ནས་འོ་དེ་འདྲའི་འདྲ་བོ་ཞུ་སྙིང་འདོད་སོང་། ཨ་ནི་མ་འོངས་པ་ལ་ཡིན་ནའི་ང་ཚོ་ཞག་49་བར་དུ་ད་འདི་ལ་ཡ་དགེ་བཤེས་ལགས་གཙོ་བོ་བཞུགས་དགོས་རེད་དེ། ཡིན་ནའི་ཞག་49་རྗེས་ལ་ང་ཚོ་ལས་འགུལ་སྤེལ་དགོས་ཀྱི་རེད། སོང་ཙང་ང་ཚོ་བོད་པ་ཚང་མ་ལོག་ལ་སོ་སོ་སོ་རྣམ་དཔྱོད་རེ་རེ་ཡོད་དུས་ཙམ་པ་དེ་ཡོང་བསམ་ཚུལ་བཏོན། མ་འོངས་པ་ལ་ང་ཚོ་ག་རེ་བྱེད་དགོས་འདུག་དེ་འདྲས་ཀྱི་ཆ་ཤས་ཤིག་ཞུས་བསྡད་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་པའི་སེམས་ནང་ལ་ཚོར་བ་ཅིག་སླེབས་པའི་ཐོག་ནས་ཞུས་པ་ཡིན། ཐུགས་རྗེ་ཆེ། ཨ་ར་ར་རུ་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་གྱི་ཞབས་པད་བསྐལ་བརྒྱར་བར་དུ་བརྟན་པར་ཤོག་བོད་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། ངོ་ཟིན་ཡོངས་རྫོགས་ཐུགས་རྗེ་ཆེ། དེ་རིང་ནོར་བུ་རོགས་ཀྱིས་ཨ་ནི་དྲ་རྒྱ་གི་བརྒྱུད་ནས་ཚིག་ཁ་ཤས་ཞུ་ཆོག་ཅིག་ད་ལྟ་གཙོ་བོ་དེ་ད་ཁོ་རང་གིས་ཞུས་ཚར། མང་ཆེ་ང་ཚོ་གཅིག་པ་རེད། ད་ང་ཚོ་ཚང་མ་བསམ་ཚུལ་གཅིག་རེད། འདི་གི་ང་རང་གི་ཁ་ཚ་ནས་རེ་བ་ཞུ་ཡས་གཅིག་ཡིན། ད་ལན་ང་ཚོ་དུས་ཚོད་བཟང་པོ་འདི་འདྲས་ཁོ་རང་གི་བློས་བཏང་འདི་ལ་བལྟས་ན་ང་ཚོ་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་རེད། དངོས་གནས་ལ་ཡིན། ང་རང་ཚོ་ཚང་མ་ལ་འགན་ཡོད་རེད་ད། དེ་འདྲའི་འདྲ་བོ་གོ་སྐབས་འགན་ངས་རག་གི་རེད་དྲན་གྱི་མི་འདུག་ད་ལྟ་བར་དུ། འདི་བྱེད་དུས་སོ་སོ་གི་དུས་ཚོད་ག་རེ་རག་ན་དེ་ལ་སླེབས། རྟག་པར་སླེབས་ཐུབ་ཀྱི་ཡོད་ན་ང་ཡང་སླེབས་ཐུབ་ཀྱི་མི་འདུག་ཡིན་ན་ཡང་ག་དུས་རག་པ་ཡིན་ན་དེ་སླེབས་ཀྱང་ཅིག་ཆུ་ཚོད་ཁ་ཤས་ཤིག་དེ་ལ་བསྡད་མ་ཐུབ། ག་ཚོད་བསྡད་ཐུབ་ཐུབ་ཐབས་ཤེས་ཤིག་འདི་ཡོད། དེ་ལ་མི་ག་ཚོད་ཉུང་ཉུང་ཐོག་ནས་སེམས་པ་གི་བཟོ་མི་དྲང་པོ་ཤོག་ག་ཚོད་ན་ང་ཚོ་འདི་འདྲ་འདྲ་བོ་གོ་སྐབས་རག་ཡ་ཡོད་མ་རེད་ད། ག་ལ་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ནམ་རྒྱུན་ནས་མི་10་15་ལྷག་བསྡད་དགོས་རེད་བཅུག་མེད། འདི་གི་ལྟ་ད་ཁོ་རང་མདུན་ཁོ་རང་ལ་མཆོད་བཤམས་བཙུགས་པ་ནང་བཞིན་རེད་ད། སྐུ་འདྲ་མདུན་དུ་བཞག་བཞག་ནང་བཞིན་ཁོ་རང་། དེ་འདྲའི་གི་གོ་སྐབས་ང་ཚོ་ད་ཁྱོད་རང་བུ་ཁྱོ་ག་ཡིན་ན་རེད། མོ་ཁྱོ་ག་ཡིན་ན་ག་འདྲ་ཡིན་ནམ། ད་སོ་སོ་གི་རྣམ་དཔྱོད་བེད་སྤྱོད་བྱས་ཡོད་ན་ད་ད་ལྟ་བདུན་གསུམ་ལྷག་ཡོད་རེད། ང་རང་ཚོ་གི་བོད་ཀྱི་བདེན་མཐའ་ཞིག་ཁྱབ་བསྒྲགས་བྱས་ཡོད་ན་རེད། གང་རེ་ཅིག་བྱས་ཡོད་ན་ད་ད་ལྟ་སོ་སོ་ལ་རྣམ་དཔྱོད་དངོས་གནས་ཁོ་རང་གོ་སྐབས་འདི་ལས་ལྷག་ཅིག་ཡོད་མ་རེད་ད། ངས་ཁ་ཚ་ནས་ཞུས་དེ་གི་སྐད་རིགས་འདྲ་མི་འདྲ་ཤེས་མཁན་ནི་འདི་ལ་འགྲེལ་བཤད་རྒྱབ་ཡས་ཡོད་རེད། དཔའ་བོ་བློ་དགའ་གི་ཐོག་ལ་འགྲེལ་བཤད་རྒྱག་ཡས་ཡོད་རེད། ཁོ་དེ་ལ་བྱེད་དགོས་པའི་རྒྱུ་མཚན། ཨིན་ཇི་སྐད་ཇ་པ་ནིས་སྐད་ག་རེ་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ག་རེ་བྱས་ནས་འགུལ་སྐྱོད་རྒྱག་གི་ཡོད་མ་རེད་ང་ཚོ་ལ། དངོས་གནས་ལ་ཡང་ཁོ་གི་བོད་ཀྱི་བདེན་མཐའ་གསལ་གྱི་ཆེད་དུ་ཁོ་རང་གི་སྐུ་སྲོག་བློས་བཏང་རེད་དེ། ཡིན་ན་དེའི་མཉམ་དུ་ཚེ་གི་དཔའ་བོ་170་ལྷག་ཅིག་ང་ཚོ་གི་དུས་ཚོད་སྟོན་ཐུབ་ཀྱི་ཡོད་རེད། ད་ལྟ་བར་དུ་རྒྱ་ནག་གིས་སྦས་བཞག་ཡོད་རེད་ད། དེ་ཚོ་ཚང་མ། ཁོ་རང་ཚོ་གི་སྐུ་སྲོག་བློས་བཏང་ཁོ་ནང་བཞིན་བཏང་ཡོད་རེད་དེ། ཡིན་ན་ཚང་མ་སྦས་བཞག་རེད། དེ་ཚོ་སྨྱོན་པ་མེད་ན་སྨྱོན་པ་རེད། འདྲ་མི་འདྲ་ལབ་ནས་རྒྱ་ནག་གིས་ཆུ་ནས་ཐོན། ད་ལན་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་གཟུགས་དེ་ལ་མཆོད་མེ་ཕུལ་ཡོང་དུས་ཚང་མ་སྦས་ས་ཡོད་མ་རེད། ད་འཛམ་བུ་གླིང་གི་སྦས་དགོས་ས་ན་རྒྱ་ནག་གཞུང་གིས་སྦས་ཐུབ་མ་རེད། འོ་དེ་འདྲའི་གི་ཆེད་དུ་ད་ང་རང་ཚོ་གི་དཔའ་བོ་ཚང་མ་གི་ཚུར་དངོས་གནས་བཀའ་དྲིན་རྗེས་དྲན་ཚུར་ཐོན་ཐུབ་ཀྱི་ཡོད་ད། འདི་ཆེད་དུ་ང་རང་ཚོ་གི་དོན་ལ་ང་ཚོ་མི་གི་རྒྱབ་སྐྱོར་སླེབས་དགོས་རེད་ད། དེ་ལ་དེ་སླེབས་རྗེས་རྣམ་འགྱུར་ཅིག་སྟོན་མེད་ན་སྟོན། གདོང་པ་ཅིག་སྟོན་མེད་ན་སྟོན་ནི་གདོང་པ་མི་མང་ལ་མ་འདྲ་མ་འདྲ་ག་ཚོད་ངས་ཞུས་ད་ག་རང་ཡིན། ད་འདི་མ་གཏོགས་ཞུས་མེད། འདི་གི་ད་ལན་སོ་སོ་དེ་ལ་ཡོད་དུས་ཚིག་ཁ་ཤས་ཞུས་ན་དྲན། རྩ་བའི་མི་མང་ཡག་ཐག་ཆོད་ཕེབས་ཀྱི་འདུག་ག་རེ་ག་རེ་ལས་ཀ་ཡོད་ཀྱི་མེད་ཁ་ཡོད་ཀྱི་མ་རེད། ད་ང་ཚོ་ལས་ཀ་པེ་ཤག་ག་ཚོད་བཟོས་ན་བཞག་ནས་འགྲོ་ཡ་རེད་ད། པེ་ཤག་ཁྱེར་ནས་མཉམ་དུ་ལ་ཁྱེར་ནས་རོགས་རྗེས་མ་འགྲོ་ཨ་ཞང་སར་འགྲོ་ཡ་ནི་ཡོད་མ་རེད། དང་པོ་ཞོག་ད་ལན་གོ་སྐབས་འདི་ལ་བསྟུན་བྱས། སྐར་མ་5་དུས་ཚོད་བཏང་ན་བོད་རྩ་དོན་ལ་ཕན་གྱི་ཡོད་རེད། ད་རྒྱལ་བ་ཐུན་གྱི་དང་པོ་བཀའ་ལ་འདི་ལ་ད་ག་རང་ཕན་ཐོགས་ཡོད། ག་དུས་ཡིན་ན་ཁོང་གསུང་གི་འདུག་ངའི་མཉམ་དུ་ལ་དཀའ་ལས་རྒྱག་མཁན་ཚང་མ་ལོ་ཚེ་རབས་ནས་ཚེ་རབས་བར་དུ་རྗེས་སུ་བཟུང་གི་ཡིན། ད་འདི་ང་ཚོ་ཀླད་པ་ལ་བཞག་དགོས་རེད་བ། རྩ་བའི་བླ་མ་ལ་དད་པ་ཡོད་ན། ད་ང་རང་ཚོ་དེར་དཀའ་ལས་མཉམ་དུ་བརྒྱབ། དེ་མཉམ་དུ་ཕེབས། དངོས་གནས་ད་དེ་ལ་ང་རང་ཚོ་ཆོལ་ཁ་གསུམ་དབྱེར་མེད་ཀྱི་ཐོག་ནས་དེ་ཕེབས་ཀྱི་འདུག་ད་ག་རེད་ད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དང་རྒྱ་གུང་ཁྲན་ཏང་གི་ཁག་ཁུར་བྱེད་ཐུབ་མ་རེད་ད། རྒྱ་མི་སྟོབས་ཆེན་པོ་ག་རེ་མོ་ག་རེ་ཡིན་ལབ་ན་ང་ཚོ་རུ་བ་རྡོག་རྩ་གཅིག་སྒྲིལ་བྱས་ནས་འཆམ་མཐུན་བྱས་ནས་བསྡད་དང་མི་ཚ་ར་ཚུ་རེ་སྐད་ཆ་མ་ཉན། ཁ་ཤས་ཀྱིས་ཡ་སྣང་བ་མ་འགྲོ་སྐད་ཆ་ཞིག་ཤིག་ཁ་ཤས་ཀྱིས་མ་འགྲོ་ན་མ་ཅིག་བརྡབ་ཀྱི་ཉན་ཡ་མ་རེད། ང་རང་ཚོ་མི་རེ་རེ་ལ་རྣམ་དཔྱོད་ཅིག་ཡོད་རེད་བ། འདི་བེད་སྤྱོད་བྱེད་དཔེ་གལ་ཆེན་པོ་རེད་ད། སློབ་སྦྱོང་མེད་ལབ་དུས་ཨིན་ཇི་སྐད་མ་ཤེས་ན་སློབ་སྦྱོང་མེད་བརྩི་གི་མ་རེད་ད། ཁྱོད་རང་གི་རྣམ་དཔྱོད་དེ་བེད་སྤྱོད་བྱེད་མ་ཐུབ་ཉིན་མོ་ནས་ཁྱོད་རང་སློབ་སྦྱོང་མེད་རེད་ད། དུད་འགྲོ་ཡིན་ན་ཁོ་མི་ག་རེ་ཁྲིད་ཁྲིད་རེད། མི་གི་ཡར་ཁྲིད་ན་ཡར་ཁྲིད་འགྲོ་མར་ཁྲིད་འགྲོ། ང་ཚོ་མི་རེད་བ། སྨྲ་ཤེས་དོན་གོ་མིའི་མཚན་ཉིད་ས། མི་ལ་མ་འདྲ་བ་ཅིག་སོ་སོ་རྣམ་དཔྱོད་རེ་རེ་ཡོད་དེ་བེད་སྤྱོད་བྱེད་དགོས་རེད་ད། མི་གིས་གཅིག་ལབ་པ་དང་ཉན། ཨ་འདི་རེད་ཤག་ལབ་ནས་འུར་སྒྲ་སྒྲ་རྒྱབ། གཅིག་མ་རེད་ཤག་ལབ་དེ་མ་རེད་ཤག་ལབ་ནས་འོ་དེ་འདྲ་གི་ང་ཚོ་སྤྱི་ཚོགས་འཁྲུག་འགྲོ་གི་འདུག་དངོས་གནས་ལས་ད་ང་ཚོ་སྤྱི་ཚོགས་བདེ་འཇགས་ས་ཡ་ལ་ཁ་ནས་མ་ཐོན་བསམ་བློ་ཁོ་ན་ཁ་ནས་མ་ཐོན་ག་ནས་བཤད་ན་འགྲིག་ས་རེད་མ་འགྲིག་རེད། སྤྱི་ཚོགས་ནང་ལ་འདི་བསམ་བློ་བཏང་ཡ་ད་ང་ཁག་ཆེན་པོ་དཔེ་མཐོང་གི་འདུག་འདི་ང་ཚོ་གི་དེ་འདྲས་ཀྱི་བསམ་བློ་བཏང་བ་ན་སྤྱི་ཚོགས་འདི་འཁྲུག་གི་མ་རེད། སྤྱི་ཚོགས་མ་འཁྲུག་ན་རྒྱལ་བ་རིན་པོ་ཆེ་བཀའ་དེ་རེད། ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་དེ་རེད། དེ་ནི་བོད་ཀྱི་བདེན་མཐའ་གིས་སེལ་གི་རེད། ང་ཚོ་འཐོར་བའི་ཉིན་མོ་དེ་ལ་བོད་ཀྱི་བདེན་མཐའ་སེལ་ཡ་ག་རེ་ཡོད་རེད། ནང་མི་གཅིག་འཐོར་སོང་ན་ནང་མི་གཅིག་ར་རུ་རུ་མེད་ན་ཚར་དོ། ད་དེ་འདྲའི་རོགས་བྱེད་ཡ་ནི་ཚང་མ་ལོ། ང་ཚོ་དེ་ལ་གཙོ་བོ་དེ་བློ་དགའ་རང་བཙན་གཅིག་པུ་ཆེད་དུ་མ་རེད། བློ་དགའ་རང་བཙན་རྒྱལ་ལོ་གཅིག་པུ་མ་རེད། དེ་ང་ཚོ་བོད་ནང་གི་དཔའ་བོ་དཔའ་མོ་170ལྷག་ཅིག་གི་དངོས་གནས་སྐུ་ལུས་མེ་མཆོད་མཆོད་མེ་ཕུལ། དེ་ཚང་མས་ཀྱི་སྐུ་ཚབ་བྱས་ནས་དེ་ཁོ་ཚོ་ལ་རྒྱབ་སྐྱོར་མཚོན་དོན་བྱས་ནས་ང་ཚོ་དེ་སླེབས་ཀྱི་ཡོད་རེད། དེ་གཅིག་པུ་ཚད་ཀྱི་མ་རེད། བཙོན་ཁང་ནང་ལ་བསྡད་པ། དངོས་གནས་རྒྱ་མི་གིས་ད་ལྟ་བཙོན་ཁང་ནང་ལ་སྡུག་སེམས་དངོས་གནས་སྡུག་པོ་མྱངས་བསྡད་པ་ག་ཚོད་དང་ག་ཚོད་ཡོད་རེད། བོད་ནང་ལོགས་ལ་དེང་སང་དགུ་བཅུ་བརྒྱ་ཙམ་རག་གི་ཡོད་མ་རེད། དེ་ཚོ་ཚང་མས་ཀྱི་ཚབ་བྱས་ནས་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ད་ང་ཚོ་གཅིག་བཤད་སྲོལ་ཡོད་ར། བོད་པའི་གི་སྤུ་གུ་རྙོག་དྲ་ཞིག་དང་ཨ་མ་ལ་བཤད་ལ་ད་ཚོགས་ཁང་འདི་ལ་ལྷག་བཤད་ས་མེད་རེད། ད་ང་ཚོ་འོ་དེ་འདྲས་ཀྱི་ཐོག་ནས་ད་སྐུ་མཁྱེན་སོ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 ་དེ་ལ་ཕེབས་བྱེད་རོགས། ང་ཚོ་ཕེབས་ཤོག་ལབ་དགོས་ཡོད་ད་ཡོད་མ་རེད། སོ་སོ་གི་འགན་ཡིན་པའི་ཐོག་ནས་དེ་ལ་ཕེབས། དེ་བ་ལ་ཁ་འདོན་ཚིག་གཅིག་མེད་ན་བྱེད། མ་ཎི་ཚིག་གཅིག་མེད་ན་བགྲང་། འདི་བཞུགས་དེ་ན་ང་རང་ཚོ་གི་དོན་དག་དེ་འགྲུབ་རེད་བསམ་གི་འདུག་སོ་སོ་ཉི་མ་གཅིག་གི་འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་མང་པོ་ཞེ་དྲག་ཞུ་ཡ་མེད། ད་སང་ཉིན་ང་ཚོ་དེ་ལྷག་དཀར་རེད་དོ། རྒྱལ་བ་རིན་པོ་ཆེ་གི་བླ་གཟའ་ཅིག་ཁོ་རང་གི་ཨ་ནི་བདུན་ཚིགས་བཞི་པ་དེ་འཁེལ་གྱི་ཡོད་རེད། རྣམ་པ་ཚོ་སྤྱི་མཐུན་ཚོགས་པ་ལ་ཡར་ཕེབས་མཁན་ཡོད་ན་ཕེབས། ཡང་དེ་བ་ཕྱག་ལས་གནང་མཁན་འདི་གཡས་གཡོན་དུ་ཕྱག་ལས་གནང་མཁན་ཡོད་ན་ཁ་སང་ནོར་བུ་རང་གསུངས་པ་ནང་བཞིན་དེ་ལ་ཕེབས། དེ་ལ་གོ་སྒྲིག་ག་དུས་ནས་བྱེད་ཀྱི་ཡོད་རེད། ང་ཚོ་དེ་ལ་ཕེབས་པ་ན་དེ་ལ་ཕྱི་ལོགས་མི་གིས་མང་པོ་ཅིག་ལྟ་བསྡད་ཀྱི་ཡོད་རེད། ལྟ་གི་མི་འདུག་ཟེར་ན་ལྟ་བསྡད་དགོས། དེ་ཚོ་ལ་ང་ཚོ་གི་གདོང་པ་གསར་བ་ཅིག་སྟོན་ཡ་གལ་ཆེན་པོ་རེད། རྣམ་འགྱུར་ཅིག་སྟོན་ཡ་གལ་ཆེན་པོ་རེད། དེ་ལ་བདུན་ཚིགས་གསུང་གི་ཡོད་རེད། སྐད་འབོད་རྒྱག་གི་ཡོད་རེད། ད་ག་བ་སོ་སོ་སྟབས་ལེགས་པ་ཡིན་ན་ད་གང་ཚང་ང་ཚོ་ཚང་མ་གི་གདུང་སེམས་མཉམ་སྐྱེད་བྱས་ནས་ཨ་ནི་ཕེབས་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཞག་བཞི་པའི་གཞུག་གུ་ཚར་བ་ཡིན་ན་དེ་ཚར་སྐད་ཆ་མ་རེད། ང་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་མི་རེ་ངོ་རེ་ལ་འགན་ཡོད་པ་སོང་ཙང་ང་ཚོ་དུས་དང་རྣམ་པ་ཀུན་ཏུ་ང་ཚོ་གི་བསམ་བློ་ལ་དེ་བཞག་དགོས་ཀྱི་ཡོད་རེད། འདི་ང་རང་གཅིག་པུ་མ་རེད། ཁྱེད་རང་ཚོའི་བསམ་བློ་དེ་ཡོད་ཤག་བརྩི་གི་ཡོད་མེད། ང་ཚོ་ནང་ལོགས་དེ་གཅིག་ཆོས་གཅིག་གཅིག་རྩོད་རྒྱབ་ནས་བེད་སྤྱོད་ཅི་ཡོད་མ་རེད། དེ་རྩོད་རྒྱབ་ནས་ཡུ་ཊུབ་ནང་ལ་གཅིག་ཡག་གཅིག་མ་གཅིག་བཤད་ཀྱི་འདུག་ཆོས་ཀྱི་ང་ཡུ་ཊུབ་ལྟ་གི་མེད་རོ། ཟང་ངེ་ཟིང་ལྟ་གི་མེད། དངོས་གནས་ཁོ་རང་དེ་དུས་ཚོད་འཕྲོ་བརླག་རེད་ཤག་སོ་སོ་ལ་དགོས་ཡས་ཀྱི་སློབ་སྦྱོང་ཡང་བཏབ་པ་དེ་ཚོ་ལྟ་ནས་ང་ཚོ་ནང་ལོགས་ཟང་ངེ་ཟིང་གི་ཆོས་ཆོས་ཅེས་མ་རེད། ང་ཚོ་ཁ་གཏད་དེ་རྒྱ་གུང་ཁྲན་རེད་བ། ང་ཚོ་ཕ་ཁ་གཏད་ཕར་བཞག་ནང་ལོགས་ལ་རྩོད་རྒྱབ་དེ་ནི་ཆོ་ག་རེ་རེད། ནི་རྒྱ་མི་ཁོ་རང་ཚོ་གི་དགོས་ཡས་ལག་ཆ་དེ་ཆགས་ཀྱི་འདུག་ང་རང་ཚོ་ནང་ལོགས་ལ་ཚ་རུ་རུ་རྡོག་རྡོག་བྱས་ནས་བསྡད་ད་སུ་གཅིག་གི་འགོ་ཁྲིད་རྒྱག་ཐུབ་མ་རེད། རྒྱ་མི་གུང་ཁྲན་སྟོབས་ཆེན་པོ་ག་རེ་ཡིན་ལབ་ན་འོ་དེ་འདྲ་ཅིག་ཞུ་ཡ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་ཁོང་གི་ཐུགས་ཀྱི་བཞེད་དགོངས་ལྟར་དུ་ལྷུན་གྱིས་གྲུབ་པར། བོད་ལ་མྱུར་ནས་མྱུར་དུ་ཨ་ནི་ང་ཚོ་གདན་འདྲེན་ཞུ་རྒྱུ་ཡོད་པ་ལ་འཇུ། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་ད། ཚང་མ་ལོག་ཡིན་ད། ད་ནས་བཟུང་སྟེ་དངོས་གནས་བོད་རྒྱལ་ལོ། ཐུགས་རྗེ་གནང་། ཨོ་ལགས། ད་ལྷན་རྒྱས་ཡོད་ལ། དེ་རིང་ང་ཚོ་གི་ལའིབ་རེད། ད་ལམ་ངོས་ནས་མི་མང་མང་པོ་ཞིག་གིས་སོ་སོ་བོད་དང་རྩ་དོན་དེ་དག་ལ་རྡོག་རྩ་གཅིག་སྒྲིལ་ངོས་ནས་རྒྱབ་སྐྱོར་གནང་པ་དེ་ལ་ང་ཚོ་ད་ལམ་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བྱེད་དགོས་རེད། ང་ཚོ་འགན་ཡོད་རེད། བོད་པ་ཡིན་བསམ་པ་ལ་ཚང་མ་ལ་འགན་ཡོད་རེད་བསམ་པ་འདུག་མི་གཅིག་ལ་འགན་ཡོད་མ་རེད། མི་གཉིས་ལ་འགན་ཡོད་མ་རེད། ཕར་ལ་འཛུགས་མ་འཛུགས་ཚུར་ལ་འཛུགས་མ་འཛུགས་པ་བྱས་སོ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 ་གིས་ག་རེ་བྱེད་ཐུབ་ས་རེད། མཛུབ་གུ་བཅུ་བ་ཡིན་ན་མཛུབ་གུ་བཅུ་ནང་ལོགས་ལ་སོ་སོ་རེ་སོ་སོ་རང་ཉིད་ལ་ཤེས་ཡོན་མ་འདྲ་མ་འདྲ་མང་པོ་ཞིག་རེད། ག་རེ་བསྐྲབ་ཐུབ་ས་རེད། ག་རེ་འཇོན་ཐུབ་ས་རེད། མང་པོ་ཞིག་ཡོད་རེད། ད་ལྟ་ཐུག་དངོས་གནས་དྲང་གནས་ཁོ་རང་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ནས་ཞིག་འདུག་ད་ལྟ་ཐུག་དེ་ཆུ་ཚོད་24ལ་ལ་འགྲིག་འདུག་དེ་བསྡད་པ་ཅི་ཧང་སང་ཡས། མི་མང་དེ་ཚོ་གིས་རྒྱབ་སྐྱོར་ཡག་པོ་ཞིག་གནང་སོང་ལབ་ཞུ་ཡ་ཡིན། འོ་དེ་ཞུ་ཡ་འདུག་ཨ་ནི་གཟའ་ཕུར་བུ་ལ་ད་ལྟ་ས་གནས་གཞོན་ནུ་གི་སྐྲ་འབལ་གྱི་ནི་མཛད་སྒོ་ཞིག་རེད་ཤག་ར་བ། སྐད་འབོད་དང་མཉམ་དུ་ཨ་ནི་སྐྲ་འབལ་ས་ས་ཆ་དེ་ད་རང་ལ་རེད་ཤག་ར། གཟའ་ཕུར་བུ་རྟག་པར་ད་ལྟ་ས་གནས་གཞོན་ནུ་གི་སྐད་འབོད་ཡོད་རེད། ཨ་ནི་སང་ཉིན་གཟའ་ལྷག་པ་རེད་བ། གཟའ་ལྷག་པ་ལ་ང་ཚོ་བདུན་ཚིགས་བཞི་པ་ཆགས་བསྡད་རེད། བདུན་ཚིགས་བཞི་པ་དེ་ང་ཚོ་བདུན་ཚིགས་བཞི་པ་དེ་རང་བཏང་གི་ཡོད། ཨ་ནི་མི་མང་གང་ཐུབ་ཐུབ་མང་པོ་ཞིག་ཕེབས་རོགས་གྱིས། ཨ་ནི་ཕེབས་མ་ཐུབ་པ་ཡིན་ན་སོ་སོ་ཡང་སྤྱི་ཁང་ལ་ཕེབས་ན་འགྲིག་གི་རེད་ལབ་ཞུ་ཡ་དང་ཡང་། ད་མི་ཁ་ཤས་བསམ་ས་བ་རེད་བ། སྤྱི་ཁང་ལ་བཏང་གི་བཏང་གི་འདི་ལ་བཏང་གི་འདུག་ལབ་དེ་སྔོན་མ་ངས་ཞུ་རྒྱུ་བྱུང་སོང་། མ་རེད། ཁ་ཤས་ན་ད་ལྟ་མེན་ཧེ་ཊན་དེ་བུ་ལ་བྲོན་སི་རེད། ཀུན་སི་ད་བྲོན་སི་གཙོས་པའི་བྲུག་ལིན་རེད། མེན་ཧེ་ཊན་རེད། དེ་བར་དུ་ལ་སོ་སོ་གི་ཆུ་ཚོད་1-2་བར་དུ་ལ་སླེབས་བདེ་བོ་ཡོད་པ་ཆེད་དུ་ང་ཚོས་འདི་སྡེ་ཚན་འདི་བཞག་རྒྱུ་ཡིན་ལབ་ཞུ་ཡ་ཡིན། ཡང་གཅིག་གིས་གཅིག་ལ་མ་དགའ་བ་དང་ཨ་ནི་རྩ་བ་ཉིད་ནས་མེད་ལབ་ཞུ་ཡ་དང་། ཨ་ནི་སྤྱི་ཟླ་8་པའི་གི་ཏ་རིག་1་ལ་ཊའིམ་སི་ཀོར་ལ་ཆུ་ཚོད་6་པའི་ཐོག་ལ་ཨ་ནི་ཡང་ལ་པ་རེ་གི་སྐད་འབོད་དང་དེ་འདྲས་ཅིག་ལས་འགུལ་ཞིག་འདུག་ལབ་ཞུ་ཡ་ཡིན། ཆུ་ཚོད་6་པའི་ཐོག་ལ་ཁ་ཅིག་ད་ང་ཡིན་གཅིག་མིན་གཅིག་ཕར་སླེབས་དགོས་རེད། ཁ་ཅིག་ད་ཁོ་ཚོ་གི་སའུན་སི་སི་ཊམ་དགོས་ས་སའུན་སི་སི་ཊམ་དགའ་རོགས་ཞེས་ལབ་ཀྱི་འདུག་བ། དེ་སའུན་སི་སི་ཊམ་དགའ་རོགས་དགོས་ཡོད། འོ་དེ་ཞུ་ཡ་ཡིན། ཨ་ནི་ཕྱི་ཟླ་8་པའི་གི་ཏ་རིག་2་དེ་ལ་ཇེག་སན་ཧའི་ནས་ཕྱིན་ནས་མཉམ་འབྲེལ་རྒྱལ་ཚོགས་སུ་ང་ཚོ་གི་ད་རོ་ཁམས་ལ་ར་ཕུང་པོ་ཁྱེར་ནས་170་མ་ཟིན་གྱི་དེ་འདྲའི་གི་ལས་འགུལ་ས་གནས་གཞོན་ནུ་གི་གྲ་སྒྲིག་གནང་ཤག་ཨ་ནི་མི་མང་གང་ཐུབ་ཐུབ་མཉམ་ཞུགས་བྱེད་རོགས་ཞེས་ལབ་ཞུ་ཡ། ད་ལྟ་ང་ཁེ་ན་ཌ་ནས་མི་ཁ་ཤས་ཀྱི་ཕོན་སླེབས་སོང་། ཕྱི་ཟླ་2་པའི་གི་ཏ་རིག་2་ལ་དེ་ཚུར་སླེབས་ཀྱི་ཡིན་ལབ་འདུག་དེ་འདྲའི་གི་མང་པོ་སླེབས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ནང་བཞིན་དེ་རང་ལ་ས་ཆ་དེ་རང་ལ་ནི་ཁོ་རང་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ས་ས་ཆ་དེ་རང་ལ་ནི་ཁོ་རང་ཚོ་ཡང་ཝོ་ལན་ཊར་བྱེད་ན་རེད། ག་རེ་ནི་ཁོ་རང་ཚོ་ཕྱག་འཚལ་ཡ་རེད། མཆོད་མེ་སྤར་ཡ་དེ་འདྲའི་གི་བྱེད་ཀྱི་ཡིན་ལབ་ཀྱི་འདུག་ཨ་ནི་མི་མང་ཚང་མ་ལོ་ལ་ད་ལྟ་དུ་ཧང་སང་ཡ་གི་སོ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 ་འགན་ཁུར་ནས་རྒྱབ་སྐྱོར་ཡག་པོ་ཞིག་གནང་སོང་། ཨ་ནི་བྱིས་པ་དེ་ལ་སྙིང་ཐག་པ་ནས་ད་ཐུགས་རྗེ་ཆེ། ད་ཐུགས་རྗེ་ཆེ་ལབ་ཡ་ད་སོ་སོ་གི་ཡ་རབས་སྤྱོད་བཟང་ཡིན་ནས་ཞིག་ད་ཐུགས་རྗེ་ཆེ་ལབ་ཡ་དེ་འགྲོ་སྟངས་འདྲ་ཞིག་རེད་དོ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་ཨ་ནི་ང་ཚོ་གི་ད་ལྟ་ལའིབ་དེ་ཨབ་ཌེ་ཊི་དེ་ཨ་ནི་དེ་རིང་ང་ཚོ་མཚམས་འཇོག་བཞག་གི་ཡིན། ཚང་མ་ལོ་ཐུགས་རྗེ་ཆེ། བོད་རྒྱལ་ལོ། ཡིན་ན་ཡང་ད་ངས་ང་རང་གི་སྐད་ཆ་གཅིག་གཉིས་ཤིག་ལབ་ཤེས། ཡིན་ན་ཡང་ང་དང་བླངས་པ་ཅིག་ཡིན། ང་གཞུང་འབྲེལ་མ་ཡིན་ཚོགས་པ་དང་ལས་བྱེད་ཟུར་པ་དང་དེ་འདྲའི་གང་ཞིག་མེད། ང་ཝོ་ལན་ཊར་ཡིན་ལབ་ཞུ་ཡ་ཡིན། ང་དང་བླངས་པ་བྱེད་འདོད་ཡོད། ཡིན་ན་ཡང་ང་བོད་པ་ཅིག་ཡིན། འགན་ཅིག་ཁུར་ནས་ཐོག་ནས་མཆོང་དགོས་ས་ལ་ང་མཆོང་མཁན་གྲངས་ཅིག་ཡིན་ལབ་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་ཆེ། བོད་རྒྱལ་ལོ།